དྲན་གི་དྲན་གི་གངས་དཀར་གྱི་རི་བོ་དྲན་གི། དྲན་གི་དྲན་གི་མཛེས་སྡུག་གི་རྩྭ་ཐང་དྲན་གི། དྲན་གི་དྲན་གི་དྭངས་གཙང་གི་ཆུ་བོ་དྲན་གི། དྭངས་གཙང་གི་ཆུ་བོ་དྲན་གི། བོད་རིགས་སྤུན་ཟླ་ཚང་མ་ལ་ལོ་གསར་པའི་ནང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་རྣམ་པ་ཚོ་ལ་ག་རེ་ཞུ་ཡ་ཡོད་ལབ་ན། ད་ལྟ་ལོ་2015ལོའི་ལོ་གསར་དང་སྟབས་བསྟུན་ནས་རྒྱ་གར་ལྷོ་ཕྱོགས་ལ་སྤུན་ཟླའི་སྤྲོ་སྐྱིད་ལབ་ཡ་གི་ཨ་ནི་རིག་རྩལ་དགོང་ཚོགས་ཆེན་པོ་ཅིག་ཚོགས་ཀྱི་ཡོད་རེད། ཨ་ནི་རིག་རྩལ་དགོང་ཚོགས་ཆེན་པོ་དེ་འཁྲབ་སྟོན་པ་དེ་ཚོ་ཡིན་ན་ཡང་བཙན་བྱོལ་ན་ད་སྐད་གྲགས་ཆེ་བའི་གླུ་བ་དགེ་ཚེ་འགྱུར་མེད་ལ་སོགས་པའི་ནི་གཞས་པ་གཞས་མ་མང་པོ་ཅིག་ཕེབས་ཀྱི་ཡོད་རེད། ད་ང་རང་གི་ངོས་ནས་ཡིན་ན་ཡང་གར་སྟེགས་དེ་བརྒྱུད་ནས་ནི་བོད་རིགས་སྤུན་ཟླ་གང་མང་མང་ཞིག་གི་སྙན་ལམ་དུ་གཞས་ཁ་ཤས་ཤིག་འབུལ་ཐུབ་ཡ་ལ་ད་ལྟ་ད་གྲ་སྒྲིག་བྱེད་བཞིན་པའི་སྒང་ཡིན། ད་རིག་རྩལ་དགོང་ཚོགས་དེ་ཚོགས་སའི་ས་གནས་དང་དུས་ཚོད་དེ་ག་འདྲ་ཞིག་རེད་ལབ་ན། སྤྱི་ཟླ་2པའི་ཏ་རིག་20དང་21ལ་མོན་གྷོ་གཞིས་ཆགས་ནས་ཚོགས་པ་རེད་ཤག་ཨ་ནི་སྤྱི་ཟླ་2པའི་ཏ་རིག་25དང་26ལ་སྦེ་ལ་ཀོ་པི་གཞིས་ཆགས་ནས་ཚོགས་པ་རེད་ཤག་དེས་ན་ད་བོད་རིགས་སྤུན་ཟླ་གང་མང་མང་ཞིག་དེ་ལ་འཛོམས་ཐུབ་ཡ་གི་ནི་རེ་བ་ཡོད། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ལོ་གསར་པའི་ནང་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཡོད། སྤུན་ཟླ་ཚོ་དྲན་གི། ལས་དབང་གཅིག་པའི་ཁ་བའི་མིང་སྲིང་ཚོ་དྲན་གི། བུ་ངའི་སྤུན་ཟླ་ཚོ་དྲན་གི། ལས་དབང་གཅིག་པའི་ཁ་བའི་མིང་སྲིང་ཚོ་དྲན་གི། བུ་ངའི་སྤུན་ཟླ་ཚོ་དྲན་གི། བུ་ངའི་སྤུན་ཟླ་ཚོ་དྲན་གི། བུ་ངའི་སྤུན་ཟླ་ཚོ་དྲན་གི།